ཨོ་ལགས་སོ། ད་དེ་ནས་ང་ཚོ་ཡང་དཔལ་ནཱ་ལེནྡྲའི་དགེ་བསྙེན་ཚོགས་པའི་ཚོགས་གཙོ་དང་ཚོགས་མི་ཚང་མ་ལོ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ཡང་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུ་ཡས་ཀྱི་ལས་རིམ་ཁ་སང་གི་ཁྲོད་ནས་ངོ་སྤྲོད་ཞུ་གི་ཡིན། ད་ཁ་སང་དགོང་དག་ང་ཚོ་ས་བཅད་འདི་ཀ་ཁ་ག་གསུམ་དེ་ཞུས་ཟིན་པ་རེད། ད་དེ་རིང་ས་བཅད་བཞི་པ་ལྔ་པ་དེ་ཡིན། ད་དང་པོ་ངོ་སྤྲོད་ཞུ་ཡས་ཀྱི་ས་བཅད་ད་བརྗོད་བྱ་རབ་དེ་ད་ལྟ་གོང་ལ་ཡིག་ཐོག་ལ་ཕུལ་ཡོད། དཔལ་ནཱ་ལེནྡྲ་ཨ་ནི་གང་དུ་ཆགས་པའི་གནས་ཀྱི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་སྤྱི་ཡོངས་ང་ཚོ་ད་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས། 1893ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་མྱ་ངན་ལས་འདས་པའི་འཁྲུངས་འདས་ལོ་ཚིགས་དེ་རེད། དེ་འདྲ་ཡིན་དུས་ད་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་མཛད་པའི་ད་ལྟ་དཔལ་ནཱ་ལེནྡྲའི་ཨ་ནི་བསྟོད་པ་ད་ལྟ་རབ་དགའི་དབྱངས། འོ་ཞུ་བ་དེའི་ནང་ལོགས་ལ་ཨ་ནི་སངས་རྒྱས་གསུང་རབ་སྒྲ་མཆོག་ཐུབ་མངའ་རྣམས། རྒྱལ་ཚབ་འོད་སྲུང་ཆེན་པོ་གཙོར་མཛད་པའི། བཀའ་ཡི་བསྡུ་བ་དང་པོ་མཛད་པ་ཡི། སྙན་པའི་སྲིད་རྩེར་ཁྱབ་པ་ལ་ཕྱག་འཚལ། དེ་ལྟར་རབ་མཛད་དགྱེས་པའི་དགའ་ཚལ་ནས། གནོད་སྦྱིན་ཕྱོགས་སུ་ཉེ་བར་ཕྱིན་པ་ན། ཤྲཱི་ནཱ་ལེནྡྲ་ཞེས་བྱ་བ་ཡི། སྤྲུལ་པའི་ཆོས་སྡེ་ཆེན་པོ་ལ་ཕྱག་འཚལ། ཞེས་བསྔགས་པ་མཛད་པ་ནང་བཞིན་ད་དཔལ་ནཱ་ལེནྡྲའི་ཨ་ནི་གཙུག་ལག་ཁང་འདི་ང་ཚོ་ད་སངས་རྒྱས་ཀྱི་གསུང་རབ་དགྲ་བཅོམ་པ་དེ་ཚོའི་ཐོག་མ་ད་དགྲ་བཅོམ་པ་འོད་སྲུང་རེད། ཀུན་དགའ་བོ་རེད། ཉེ་བར་འཁོར་ལ་སོགས་པ་འོ་ད་ཁོ་རང་ཚོས་ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་དེ་གས་ཨ་ནི་ཐུབ་མངའ་ཟེར་དུས་ད་ཐུགས་ཐོག་ལ་མངའ་བའམ་ཡང་ན་ག་རེ་ཟེར་རེད། མི་བརྗེད་པའི་གཟུངས་སྔགས་ཀྱི་ཐོག་ནས་ཐུགས་ལ་འཛིན། ཨ་ནི་ད་རྒྱལ་ཚབ་འོད་སྲུང་ཆེན་པོ་གཙོར་མཛད་པའི་ཟེར་ལུང་འདི་ད་ང་ཚོ་དུས་རྒྱུན་ཨ་ནི་མངོན་པའི་སྡེ་སྣོད་འདུལ་བའི་སྡེ་སྣོད་ཨ་ནི་མདོ་སྡེ་སྡེ་སྣོད་ལ་སོགས་པ་དེ་གས་ཨ་ནི་དགྲ་བཅོམ་པ་འོད་སྲུང་དང་ཀུན་དགའ་བོ་དང་ཉེ་བར་འཁོར་ལ་སོགས་པ་ཁོ་རང་ཚོས་ཨ་ནི་ད་ལྟ་བདེ་བྱེད་ཕུག་མའི་བྲག་ཕུག་ནང་ལོགས་ལ་ཨ་ནི་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་ལོ་གཅིག་གི་རྗེས་ལ་ཨ་ནི་བཀའ་བསྡུ་དང་པོ་དེ་གནང་བ་རེད། འོ་དེ་ཡིན་དུས་ད་དགྲ་བཅོམ་འོད་སྲུང་ཆེན་པོས་གཙོར་མཛད་པའི་བཀའ་ཡི་བསྡུ་བ་དང་པོ་མཛད་པ་ཡིས། ད་བཀའ་བསྡུ་དང་པོ་མཛད་ས་དེ་རྒྱལ་པོའི་ཁབ་ཀྱི་ད་ལྗོངས་ཀྱི་ནང་ལོགས་ལ་ཡོད་པའི་ཨ་ནི་བདེ་བྱེད་ཕུག་མའི་བྲག་ཕུག་ནང་ལོགས་ལ་མཛད་པ་རེད། འོ་དེ་ཡིན་དུས་བཀའ་ཡི་བསྡུ་བ་དང་པོ་མཛད་པ་ཡིས། སྙན་པའི་སྲིད་རྩེར་ཁྱབ་པ་ལ་ཕྱག་འཚལ་བྱས། ད་རྒྱལ་པོའི་ཁབ་ཀྱི་ནང་གསེས་ད་ལྟ་བདེ་བྱེད་ཕུག་མའི་བྲག་ཕུག་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བར་དུ་དེང་སང་བྱས་པ་ཡིན་ན་བར་ཐག་དེ་རྒྱང་ཐག་ཀི་ལོ་མི་ཊར་10ཡོད་རེད། དེ་འདྲ་ཡིན་དུས་དེ་ལྟར་རབ་མཛད་དགྱེས་པའི་དགའ་ཚལ་ནས་ཟེར་དུས་དེ་ལྟ་བུའི་ཨ་ནི་བཀའ་བསྡུ་དང་པོ་གནང་སའི་ཨ་ནི་རྒྱལ་པོའི་ཁབ་ཀྱི་ལྗོངས། ད་རབ་མཛད་དགྱེས་པ་ཟེར་དུས་ང་ཚོ་རྒྱལ་པོའི་ཁབ་ཀྱི་ལྗོངས་དེ་རེད། ད་རྒྱལ་པོའི་ཁབ་ཟེར་དེ་རྒྱལ་པོ་གཟུགས་ཅན་སྙིང་པོ་དང་མ་སྐྱེས་དགྲ་དང་། འོ་ད་ཁོང་ཚོས་དབང་སྒྱུར་བྱེད་སའི་ཨ་ནི་རྒྱལ་ས་རྒྱལ་པོའི་ཁབ་ཟེར་དེ་རེད། ད་རྒྱལ་པོའི་ཁབ་ནས་ཨ་ནི་གནོད་སྦྱིན་ཕྱོགས་སུ་ཉེ་བར་ཕྱིན་པ་ན་ཤྲཱི་ནཱ་ལེནྡྲ་བྱ་བ་ཡིས་ཟེར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཟེར་གྱི་གང་ལྟར་སྤྲུལ་པའི་ཆོས་སྡེ་ཆེན་པོ་དེ་ཆགས་ཡོད་རེད་ཅེས་གསུངས་པ་ནང་བཞིན་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཚན་སྙན་ད་ཆེན་པོ་འདི་གནའ་བོའི་ང་ཚོ་ནང་པའི་གཙུག་ལག་སློབ་གཉེར་ཁང་ཆེན་པོ་འདི་ད་ཆགས་ས་དེ་ག་པར་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ། ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་1903ལོ་ལ་འཁྲུངས་པ་རེད། དེ་ནས་1951ལོ་ལ་དགོངས་པ་མྱ་ངན་ལས་འདས་པ་རེད། འོ་དེ་ཡིན་དུས་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་གྱི་ཐང་མ། གསེར་ཐང་མ་ད་དེབ་དང་པོ་དེ་རེད། ང་ཚོ་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་1990ལོ་ལ་ད་ལྟ་པར་སྐྲུན་ཞུས་པའི་འོ་དེབ་དེའི་ཤོག་གྲངས་94འི་ནང་ལོགས་ལ། ཨ་ནི་ད་དམིགས་བསལ་གྱི་ང་ཚོ་རྡོ་རྗེ་གདན་དང་དབུས་འགྱུར་འཆང་དེ་ལ་བསྔགས་པ་ཆེན་པོ་ཞིག་གནང་ཡོད་རེད། འོ་དེ་ཡིན་དུས་ད་བི་ཧར་གྱི་ཨ་ནི་ལྷོའི་ཆ་དེ་ཚོ་མ་ག་དྷར་གྲགས་སོ་ཟེར། དེ་ལྟར་ན་འཛམ་བུའི་གླིང་གི་སའི་སྙིང་པོ་ཨ་ནི་རིག་པའི་འབྱུང་གནས། ཨ་ནི་ཕྱི་ནང་གི་སྟོན་པ་ཆེན་པོ་རྣམས་ཀྱི་ཕ་ཡུལ། ཨ་ནི་སྒྲུང་དང་རྒྱལ་རབས་ཁྲི་ཕྲག་གི་བརྩམས་གཞི། ཨ་ནི་བདེན་རྫུན་གྱི་ཆོས་ལུགས་སྟོང་གི་ཨ་མའི་ཁྱིམ་ལྟ་བུར་གནས་པ་ནི་ཡུལ་གྱི་དབུས་བི་ཧར་འདི་ཉིད་ཡིན་ཅིང་། དེ་ལས་ཀྱང་འཛམ་བུའི་གླིང་དུ་དམ་པའི་ཆོས་ཀྱི་ཉི་མ་ཐོག་མར་ཤར་བའི་ཡུལ་གནས་ནི་མ་ག་དྷ་ཉིད་ཡིན་ཞེས་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན། དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་རྒྱ་གར་འཕགས་ཡུལ་ཅེས་ད་ང་ཚོ་མཚན་ཐོགས་སའི་ཨ་ནི་དབུས་འགྱུར་འཆང་ཡོངས་གྲགས་ང་ཚོ་མ་ག་དྷ་ཟེར་གྱི་བི་ཧར་མངའ་སྡེའི་ཨ་ནི་སྙིང་དང་དབུས་ལྟ་བུ་དེ་ལ་ཡང་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་བཀའ་བསྡུ་དང་པོ་ད་ཅི་གསུངས་པ་ནང་བཞིན་རེད། བཀའ་བསྡུ་དང་པོ་མཛད་སའི་རྒྱལ་པོའི་ཁབ་ནས་ཨ་ནི་གནོད་སྦྱིན་ཕྱོགས་ལ་མར་ཕྱིན་པ་ཡིན་ན། ཨ་ནི་སྔར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་རྒྱ་གར་འཕགས་པའི་ཡུལ་ལ་ཡང་སྐུ་འཚོ་ཞིང་གཞེས་པའི་སྐབས་ལ་ཨ་ནི་འཕགས་པ་ཤཱ་རིའི་བུ་ཐོག་མར་སྐུ་འཁྲུངས་པ། ཨ་ནི་མཐར་མྱ་ངན་ལས་འདས་ཡུལ་གཉིས་ཀ་ལ་ཨ་ནི་ད་ལྟ་ཡུལ་འདི་ནཱ་ལེནྡྲའི་གྲོང་གི་དབུས་ལ་ཆགས་པའི་གཙུག་ལག་ཁང་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེའི་སྐོར་ལ་ཡང་སྤྱི་ཡོངས་ང་ཚོ་ད་ལྟ་བཙན་པོ་སྐུ་ཕྲེང་བཞི་པ་ཨ་ནི་འཇམ་དཔལ་ཆོས་ཀྱི་བསྟན་འཛིན་འཕྲིན་ལས་ཀྱིས་མཛད་པའི་ ད་འཇམ་དཔལ་ཆོས་ཀྱི་བསྟན་འཛིན་འཕྲིན་ལས་འདི་1700། 1789་ལོ་ལ་འཁྲུངས་ནས་1839་ལོ་ལ་དགོངས་པ་མྱ་ངན་ལས་འདས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་ང་ཚོ་ཡོངས་གྲགས་ཨ་ནི་འཛམ་གླིང་རྒྱས་བཤད་ནང་ལོགས་ལ་ཨ་ནི་རིའི་མཁར་གྱི་བྱང་ཕྱོགས་སུ་རྒྱང་གྲགས་གཅིག་ཙམ་གྱི་སར་འོད་མའི་ཚལ་དང་དེ་ནས་བྱང་དུ་ཚ་ལམ་གཅིག་གི་སར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡོད་གསུངས་པ་རེད། འོ་དེ་ནང་བཞིན་ད་ཅི་གོང་ལ་ཞུས་པ་དེ་ལྟར་བྱས་པ་ཡིན་ན་ང་ཚོ་ད་འོད་མའི་ཚལ་དེ་རྒྱལ་པོའི་ཁབ་ཀྱི་ལྗོངས། བྱས། རྒྱལ་པོའི་ཁབ་ཀྱི་ལྗོངས་ནང་ལོགས་ནས་ད་ཅི་བདེ་བྱེད་ཕུག་མའི་བྲག་ཕུག་བྱས། བདེ་བྱེད་ཕུག་མའི་བྲག་ཕུག་ནས་མར་ཀི་ལོ་མི་ཊར་1་ཕྱིན་པ་ཡིན་ན། ཨ་ནི་ཇོ་བོ་དབྱངས་ཅན་ཆུ་དང་འོད་མའི་ཚལ་ཟེར་གྱི་སྙན་གྲགས་ཅན་དེ་ཡོད་རེད། ད་འོད་མའི་ཚལ་ནས་མར་བྱང་དུ་ང་ཚོ་སྔས་མ་ཡིན་པ་ཡིན་ན། གོམ་པ་བརྒྱབ་ནས་འགྲོ་གི་ཡོད་པ་ཡིན་ཙང་ཚ་ལམ་གཅིག་གི་སར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆགས་བསྡད་ཡོད་རེད། འོ་འདི་ནང་བཞིན་གྱི་ང་ཚོ་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་ད་ལྟ་བྱང་ཆུབ་ལམ་རིམ་ཆེན་པོ་ལས་བྱུང་བའི་བརྡ་སྤྲོད་སྙིང་པོ་བསྡུས་པ། ད་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་འདི་1740་ལོ་ལ་འཁྲུངས་ནས་1827་ལོ་ལ་དགོངས་པ་མྱ་ངན་ལས་འདས་པ་རེད། འོ་ད་ཁོང་གིས་མཛད་པའི་ད་ལྟ་བརྡ་སྤྲོད་སྙིང་པོ་བསྡུས་པ་འདིའི་ནང་ལོགས་ལ་ཨ་ནི་ཤྲཱི་ནཱ་ལེནྡྲ་འདི་རྒྱ་གར་ཡུལ་དབུས་ཀྱི་རྡོ་རྗེ་གདན་གྱི་ད་ལྟ་བྱང་ཆུབ་ཆེན་པོའི་ཨ་ནི་ཕོ་བྲང་དང་ཐག་ཉེ་བོའི་ས་ལ་ཡོད་རེད། ཨ་ནི་འདི་སྔོན་འཕགས་པ་ཤཱ་རིའི་བུ་སྐུ་འཁྲུངས་པ་ཨ་ནི་མཐར་ཨ་ནི་འཁོར་དགྲ་བཅོམ་པ་ཁྲི་བརྒྱད་དང་མཉམ་དུ་ཨ་ནི་མྱ་ངན་ལས་འདས་པའི་ཨ་ནི་ས་ཆ་དེ་རེད། ཨ་ནི་བར་སྐབས་ལ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ཆགས་སའི་དེའི་ནཱ་ལེནྡྲའི་གྲོང་སྡེ་དེ་ལ་ཨ་ནི་གཙོ་བོ་སྔོན་མ་བྲམ་ཟེའི་གྲོང་དེ་རེད། བྲམ་ཟེའི་གྲོང་དེ་སྟོངས་ནས་ཨ་ནི་ཤཱ་རིའི་བུའི་མཆོད་རྟེན་ཡོད་པ་དེ་ལ་ཡང་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་མཆོད་པ་རྒྱ་ཆེན་པོ་བྱས་ནས་དེའི་དྲན་རྟེན་གྱི་ཆེད་དུ་ཨ་ནི་གཙུག་ལག་ཁང་ཆེན་པོ་ཞིག་བཞེངས་པ་རེད་ཞེས་གསུངས་པ་ནང་བཞིན། འོ་ད་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་དེ་ཐོག་མར་ཆགས་སའི་གཞི་འདྲ་བོ་དེ་འཕགས་པ་ཤཱ་རིའི་བུའི་ཨ་ནི་འཁྲུངས་ས་དང་མྱ་ངན་ལས་འདས་ས་གཉིས་ཀ་གི་ས་ཆ་དེ་ལ་བརྟེན་ནས་ཨ་ནི་དེའི་དྲན་རྟེན་གྱི་ཆེད་དུ་མཆོད་རྟེན་བཞེངས་དེ་རྒྱ་སྐྱེད་བཏང་བྱས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆགས་པ་རེད། འོ་དེ་ནང་བཞིན་ད་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་ཐང་མ་དེའི་ནང་ལོགས་ལས། སྤྱིར་ད་ལྟ་ང་ག་རེ་ཟེར་དགོས་རེད། བསྟན་པ་ཕྱི་དར་གྱི་དུས་སུ་དགོན་གནས་འདི་ཅུང་ཟད་ཉམས་ཤིང་ཟེར། དགོན་གནས་འདི་ཟེར་དེ་ནཱ་ལེནྡྲའི་གཙུག་ལག་ཁང་རེད། ནཱ་ལེནྡྲའི་གཙུག་ལག་ཁང་མར་ཉམས་པའི་སྐབས་ལ་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་འདི་ནཱ་ལེནྡྲ་ལས་དར་རྒྱས་ཆེ་བ་ཙམ་དུ་མངོན། རྒྱལ་པོ་ཧར་ཤ་དང་སྲོང་བཙན་གྱི་དུས་ནས་བྱོན་པའི་བཙུན་པ་ཝེན་ཚེག་གིས་ཅུང་ཞིབ་པར་གསུངས་པ་དེ་ཡིན་ཟེར། ད་ང་ཚོ་དུས་རྒྱུན་བཙུན་པ་ཝེན་ཚེག་དེ་རྒྱའི་བཙུན་པ་ཝེན་ཚེག་ཟེར་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ཁོ་རང་གི་མི་རྒྱུད་རང་དེ་ཀོ་རི་ཡའི་མི་རྒྱུད་ཆགས་བསྡད་ཡོད་རེད། འོ་ད་དེ་རེད། དེ་ཡང་ཨ་ནི་སྟོན་པ་བཞུགས་དུས་ཨ་ནི་ཚོང་པ་500་ཙམ་གྱིས་ཨ་མའི་སྐྱེད་ཚལ་ཞིག་གསེར་བྱེ་བ་བྱིན་ཏེ་ཉོས་ནས་ཕུལ་ཅིང་དེར་དབྱར་ཞལ་བཞེས་མཛད། ཨ་ནི་མཆོག་ཟུང་གཉིས་ཀའི་འཁྲུངས་ས་དང་བསྡད་ས་ཡང་དེའི་ཉེ་འཁོར་ཅི་རིགས་པར་ངོས་འཛིན་མཛད། ལྷོ་ངོས་ཀྱི་ནགས་ཚལ་ན་ཚང་གྲྭ་བའི་མདོ་གསུངས་པའི་གནས་ཡོད་གསུངས་ཀྱང་དེང་སང་ངོས་ག་ལ་ཟིན་གསུངས་པ་རེད། འོ་དེ་གསུངས་པ་ནང་བཞིན་བྱས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་མ་ཆགས་པའི་སྔོན་ལ། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆགས་སའི་ས་ཆ་དེ་ཨ་ནི་ཤིང་ཏོག་ཨ་མའི་སྐྱེད་ཚལ། ཨ་ནི་རྩྭ་འདམ་བུའི་ཚལ་ཆེན་པོ་ཅིག་ཡིན་རེད། དེ་ནང་བཞིན་གྱི་གནའ་དུས་ཨ་ནི་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་ཆགས་སའི་ད་ལྟ་གྲོང་སྡེ་དེ་ལ་ཡང་རྒྱུན་སྡོད་བྱེད་མཁན་གྱི་ང་ཚོ་བྲམ་ཟེའི་གྲོང་དེ་འདྲའི་མང་པོ་ཡོད་རེད། ད་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་པའི་སྐབས་ལ་བྲམ་ཟེའི་གྲོང་དེ་སྟོངས་པ་ད་ཅི་གོང་ལ་གསུངས་པ་ནང་བཞིན་རེད། ཨ་ནི་གཙུག་ལག་ཁང་ཆགས་ས་དེ་ཤེས་རབ་ཅན་གྱི་མཆོག་གྱུར་ཤཱ་རིའི་བུ་ཨ་ནི་སྐུ་འཁྲུངས་ས་དང་མཐར་ཨ་ནི་སྐུ་གཤེགས་ས་གཉིས་ཀ་ཆགས་བསྡད་ཡོད་རེད། དེ་འདྲའི་དེ་ནང་བཞིན་གྱི་རྫུ་འཕྲུལ་ཅན་གྱི་མཆོག་ཏུ་གྱུར་པའི་མོའུ་འགལ་གྱི་བུའི་ཨ་ནི་སྐུ་འཁྲུངས་ས་དེ་ཡང་ནཱ་ལེནྡྲའི་གཙུག་ལག་ཁང་དང་ཐག་ཉེ་བོའི་ས་ཆ་དེའི་ཉེ་འཁོར་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཡོངས་གྲགས་ང་ཚོ་སྟོན་པའི་ཉན་ཐོས་ཤཱ་རིའི་བུ་དང་ཨ་ནི་ཤཱ་རིའི་བུའི་འཁོར་གྲོགས་205་མཉམ་དུ་ཨ་ནི་སྟོན་པ་བཅོམ་ལྡན་འདས་ཐོག་མར་མཇལ་ས་དེ་ནཱ་ལེནྡྲའི་གཙུག་ལག་ཁང་ཆགས་སའི་ས་ཆ་འདི་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ད་དེ་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་དེའི་ཉེ་འཁོར་ཟེར་ན་མི་འགྲོ། ཡང་ན་རྡོ་རྗེ་གདན་ཉེ་འཁོར་གྱི་ཨ་ནི་སྟོན་པ་བཅོམ་ལྡན་འདས་དང་འབྲེལ་བ་ཡོད་པ་ཟེར་ན་མི་འགྲོ། ད་དེ་ན་ང་ཚོ་ནང་པའི་གནས་ཁག་གི་འོ་དེའི་ས་བཀྲ་དང་མཚན་དེ་གྱད་ཅིག་བཀོད་ཡོད། དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་ཆགས་ས་དེ་ཨ་ནི་ཐོག་མར་ང་ཚོ་བདག་ཅག་གི་སྟོན་པ་ཨ་ནི་ཤཱཀྱ་ཐུབ་པ་ཨ་ནི་འཁོར་དང་བཅས་པ་ག་རེ་ཟེར་དགོས་རེད། རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ལ་མར་གྲོང་ཁྱེར་དང་དེ་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་མར་ཕེབས་པའི་སྐབས་ལ་ཨ་ནི་ཕེབས་ལམ་ལ་ཡང་ང་ཚོ་སྤུ་གུ་ཆུང་ཆུང་གཉིས་ཨ་ནི་ང་ཚོ་ད་བྱིས་མའི་ཨ་ནི་ཁང་པའི་རྩེད་མོ་དེ་འདྲ་རྩེད་བྱས་རྩེད་མོ་ལ་ཡང་གཡེང་བའི་སྐབས་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཕེབས་པ། འོ་དེ་འདྲ་ཞལ་མཇལ་བ་རེད། ཞལ་མཇལ་བའི་སྐབས་ལ་ཨ་ནི་བྱིས་པ་ཆུང་ཆུང་གཉིས་པོ་དེ་ཁོ་རང་ཚོ་རྩེད་མོའི་ད་ལམ་ནས་ག་རེ་ཟེར་དགོས་རེད། དེ་བྱེ་མས་ཁང་པ་བཟོས་ཀྱི་བྱེ་མ་དེ་འདྲས་བཅོམ་ལྡན་འདས་ལ་ཡང་དད་པས་ཕུལ་བ་རེད། འོ་དེ་ཕུལ་བའི་སྐབས་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་མ་འོངས་པ་ལ་ཡང་ཨ་ནི་ད་ལྟ་བྱིས་པ་འདི་གཉིས་ཨ་ནི་ང་མྱ་ངན་ལས་འདས་པའི་འོག་ལ་ཡང་ཨ་ནི་མྱ་ངན་མེད་ཟེར་ཡག་གི་འཛམ་བུ་གླིང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡང་སྐྱེ་བ་ལེན་གྱི་རེད། གཅིག་དེ་དེའི་མདུན་ན་འདོན་ཡང་ན་དེ་ང་ཚོ་ཡོངས་གྲགས་ཆོས་རྒྱལ་མྱ་ངན་མེད་ཀྱི་བློན་པོ་ལ་ཡང་སྐྱེ་བ་བླང་གི་རེད་ཟེར་གྱི་ལུང་བསྟན་པའི་གནས་དེ། ནཱ་ལེནྡྲའི་གཙུག་ལག་ཁང་ཆགས་ས་འདི་རེད་ཅེས་ཡོངས་གྲགས་ལོ་རྒྱུས་ཁག་ལ་འཁོད་ཡོད་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་དེ་འདྲས་ཀྱི་བསྟོད་པ་མཛད་པ་ནང་བཞིན་བྱས་ད་རྒྱ་ནག་གི་ང་ཚོ་ད་ལྟ་ཆེན་པོ་ཐང་གུ་དུས་ཀྱི་རྒྱ་གར་གཞུང་གི་བཀོད་པའི་དཀར་ཆག་ད་ཡོངས་གྲགས་ང་ཚོ་ཐང་སན་བླ་མའི་ལམ་ཡིག་ཟེར་དེ་རེད། ཐང་སན་བླ་མ་དེ་སྤྱི་ལོ་ཨ་ནི་613ལོ་ལ་འཁྲུངས་ནས་ཨ་ནི་664ལོ་ལ་ཐང་སན་བླ་མ་དགོངས་པ་རྫོགས་པ་རེད། འོ་ད་ཁོ་རང་མཛད་པའི་ད་ལྟ་ཐང་སན་ལམ་ཡིག་ནང་ལོགས་ལ། ཨ་ནི་ནཱ་ལེནྡྲ་ལ་ཡང་སྔོན་མ་ཨ་ནི་བཅོམ་ལྡན་འདས་ཀྱིས་ད་ལྟ་ལྷ་དང་མིའི་ཨ་ནི་འཁོར་མང་པོ་ལ་ཟླ་བ་3རིང་ག་ཨ་ནི་ཆོས་བསྟན་པའི་གནས་དེ་ནང་བཞིན་གྱི་ད་ཐར་པའི་གོ་འཕང་མངོན་དུ་བྱེད་ཐུབ་པའི་ཨ་ནི་ལས་ཅན་གྱི་དགེ་སློང་ཞིག་བཅོམ་ལྡན་འདས་ལ་ཡང་མཇལ་ནས་ཨ་ནི་སྐབས་དེ་དུས་དགེ་སློང་དེས་ཐར་པ་དོན་དུ་མ་གཉེར་བ་བྱས་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཨ་ནི་སྐྱེ་བའི་སྨོན་ལམ་བཏབ་པའི་གནས་དེ་ནཱ་ལེནྡྲའི་གཙུག་ལག་ཁང་ཆགས་ས་དེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཕྱི་རོལ་པ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་ད་ཚོད་བགམ། ཚོད་ལྟ་བྱེད་ཡག་ཆེད་དུ་དྲི་བ་བཏོན་པའི་གནས་དེ་ཡང་གནས་འདི་ཆགས་ཀྱི་ཡོད་རེད། ད་དྲི་བ་ག་རེ་བཏོན་པ་རེད་དེ་མ་གཤམ་ལ་མ་སླེབས་ཀྱི་རེད། དེ་ནང་བཞིན་བཅོམ་ལྡན་འདས་ཀྱིས་ཚེམས་ཤིང་མར་ས་ལ་བཙུགས་ནས་ཨ་ནི་ཤིང་གི་སྡོང་པོ་ངོ་མཚར་ཅན་སྐྱེ་སའི་གནས་དེ་ནཱ་ལེནྡྲ་གཙུག་ལག་ཁང་ཆགས་ས་དེ་རེད། དེ་ནང་བཞིན་གྱི་བཅོམ་ལྡན་འདས་ཀྱིས་ད་ག་རེ་ཟེར་ཡང་ད་ལྟ་དེ་ནཱ་ལེནྡྲ་གཙུག་ལག་ཁང་འདི་ལ་ཡང་ཟླ་བ་3-4རིང་ག་བཞུགས་ནས་ཨ་ནི་ཆོས་གསུངས་པའི་གནས། དེ་ནང་བཞིན་གྱི་ཞག་མ་བདུན་ཨ་ནི་དེར་ཕེབས་དེ་མཉན་ཡོད་ལ་ཕེབས་ནས་ཆོས་བསྟན་པའི་གནས་ལ་སོགས་པ་དེ་འདྲས་ཡོད་རེད་ཟེར་བ་དེ་ཡིན་ན་ད་དུང་ཚོ་གཅིག་དང་གཉིས་ཀྱི་དེང་སང་ངོས་འཛིན་དེ་ཁག་པོ་རེ་ཆགས་བསྡད་ཡོད། དེ་འདྲས་ཡིན་དུས་ད་གང་ལྟར་སྔས་མ་བཅོམ་ལྡན་འདས་ཀྱིས་ཟླ་བ་4དང་བདུན་ཕྲག་གཅིག་གི་ཆོས་གསུངས་ས་དེ་ཚོའི་གནས་སོ་སོ་ལ་ཡང་ཨ་ནི་གཙུག་ལག་ཁང་རེ་རེ་བཞེངས་པའི་ལོ་རྒྱུས་དེ་ཚོ་ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལ་འཁོད་ཡོད་རེད། ཡིན་པས་ནི་ད་དེང་སང་ཁོ་ངོས་འཛིན་ཁག་པོ་རེ་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་རྒྱ་གར་གནས་ཆེན་ཁག་ལ་བགྲོད་པའི་ལམ་ཡིག་ཟེར་དེ་རེད། དེ་བཞིན་རྒྱ་གར་གྱི་ལམ་ཡིག་དེའི་ནང་ལོགས་ལ་ཨ་ནི་རྡོ་རྗེ་གདན་ནི་ཨ་ནི་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཡིན་ལ། ལུམ་བི་ནི་ནི་སྐུ་འཁྲུངས་པ་དང་། ཝཱ་ར་ཎ་སི་ནི་ཆོས་འཁོར་བསྐོར་བ། རྩྭ་མཆོག་གྲོང་མྱ་ངན་ལས་འདས་པའི་གནས་ཏེ། མདོ་ལས་གསུངས་པའི་སངས་རྒྱས་ཀྱི་གནས་ཆེན་བཞི་པོ་དེ་དག་ཡིན་ལ། དེའི་སྟེང་དུ་ནཱ་ལེནྡྲ་སྐུ་ཚེ་བྱིན་གྱིས་བརླབས་པའི་གནས། མཉན་ཡོད་བདུད་འདུལ་བའི་གནས། ཤང་ཀ་ས་ཨ་ནི་ལྷ་ལས་བབས་པའི་གནས། རྒྱལ་པོའི་ཁབ་དབྱེན་འདུམ་པའི་གནས་ཏེ། གནས་བརྒྱད་པོ་དེ་ནི་གནས་ཆེན་བརྒྱད་ཅེས་གྲགས་པ་དག་ཡིན་ལ། བདེ་གཤེགས་མཆོད་རྟེན་བརྒྱད་དུ་གྲགས་པ་དག་ཀྱང་གནས་ཆེན་དེ་དག་ན་བཞུགས་པ་ཡིན་ནོ་གསུངས་པ་ནང་བཞིན་གང་ལྟར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་ད་མཛད་པ་12དེའི་ནང་ལོགས་ནས་ད་ང་ཚོ་ག་རེ་ཟེར་བདེ་གཤེགས་མཆོད་རྟེན་བརྒྱད་བཞེངས་སའི་ཨ་ནི་གནས་ཆེན་བརྒྱད་ཀྱི་ནང་ལོགས་ནས་ཨ་ནི་ག་རེ་ཟེར་ད་ང་ཚོས་ངོ་སྤྲོད་ཞུ་ཡག་གི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་སྟོན་པ་བཅོམ་ལྡན་འདས་སྐུ་ཚེ་བྱིན་གྱིས་བརླབས་པའི་གནས་འདི་ཆགས་བསྡད་ཡོད་རེད། འོ་འདི་ལ་ཡང་ད་ལྟ་ང་ཚོ་ས་བཀྲ་དང་གཅིག་བོད་ཡོད། བདེ་གཤེགས་མཆོད་རྟེན་བརྒྱད་ཡོད་ས་འདི་ལ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ད་ལྟ་འོ་གནས་ཆེན་བརྒྱད་ག་པ་ག་པ་ཡོད་མེད་འོ་དེའི་ས་བཀྲ་དང་བཅས་པ་གཅིག་བོད་ཡོད། འོ་དེ་འདྲ་ཡིན་དུས་ད་ནཱ་ལེནྡྲ་དེ་གོང་ལ་ཞུས་པ་ནང་བཞིན་གནས་ཆེན་བརྒྱད་ཀྱི་ཡ་གྱལ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་སྐུ་ཚེ་རྡོ་རྗེ་བྱིན་གྱིས་བརླབས་པའི་ཨ་ནི་གནས་བྱིན་རླབས་ཅན་ཅིག་གི་རེད། དེ་གནས་བྱིན་རླབས་ཅན་ཡིན་པ་ཙམ་མ་ཟད་སྟོན་པ་རང་ཉིད་ཀྱི་ད་དངོས་སློབ་དང་གཅིག་གོང་ལ་ཞུས་པ་ནང་བཞིན་ཤཱ་རིའི་བུའི་ཨ་ནི་འཁྲུངས་ཡུལ་དང་ཐ་མ་མྱ་ངན་ལས་འདས་ཡུལ་གཉིས་ཀ་ཆགས་བསྡད་ཡོད་རེད། ལྷག་པར་དུ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་སྐུ་དངོས་སུ་ནཱ་ལེནྡྲའི་གཙུག་ལག་ཁང་ཆགས་སའི་ས་གཞི་དེ་ལ་ཕེབས་བྱས་ཟླ་བ་3རིང་ག་ཆོས་གསུངས་པ། ཨ་ནི་དབྱར་ཞལ་བཞེས་གནང་སའི་གནས་ཁྱད་དུ་འཕགས་པ་ཅིག་ཆགས་ཡོད་རེད། ད་འོ་ན་སྟོན་པ་བཅོམ་ལྡན་འདས་ཀྱིས་ནཱ་ལེནྡྲའི་གཙུག་ལག་ཁང་ཆགས་སའི་ས་གཞི་དེ་ལ་ཡང་ཨ་ནི་ཆོས་ག་རེ་གསུངས་པ་རེད། གདུལ་བྱ་གང་སུ་དང་སུ་ལ་ཡང་གསུངས་པ་རེད་ལབ་ཡིན་ན་དེའི་སྐོར་དེ་བཀའ་ཐང་སྡེ་ལྔ་ནང་ལོགས་ལ་ད་ལྟ་བཀའ་ཐང་སྡེ་ལྔ་འདི་ང་ཚོ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གིས་2011ལོ་ལ་པར་བརྒྱབ་པ་དེའི་ཤོག་གྲངས་366ནང་ལ། དེ་འདྲའི་གོད་ཤག་རྟེན་འབྲེལ་12ལུགས་འབྱུང་ལུགས་ལྡོག་ཆོས། བྱང་སེམས་ཐེག་པ་ནཱ་ལེནྡྲ་རུ་གསུངས། ཉན་པའི་འཁོར་ནི་སྤྱན་རས་གཟིགས་དང་བྱམས། བྱང་ཆུབ་སེམས་དཔའ་རྣམ་གྲོལ་སྡེ་རྣམས་ཡིན། དེ་ཡིན་དུས་བྱས་ཙང་ནཱ་ལེནྡྲ་ལ་ཡང་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་ཟླ་བ་3རིང་ག་ཆོས་གསུངས་པ་རེད། གསུང་ཡག་གི་ཆོས་ག་རེ་གསུངས་པ་རེད་ལབ་ན་རྟེན་འབྲེལ་12། རྟེན་འབྲེལ་12དེ་ཨ་ནི་ལུགས་འབྱུང་དང་ལུགས་ལྡོག་གི་སྒོ་ནས་གསུངས་པ་རེད། ད་གསུང་སའི་གདུལ་བྱ་སུ་ལ་གསུངས་པ་རེད་ལབ་ཡིན་ན། ཨ་ནི་ད་ལྟ་དེ་འདྲས་ཀྱི་ཆོས་ད་བྱང་ཆུབ་སེམས་དཔའི་ཐེག་པ་དེ་ནཱ་ལེནྡྲ་ལ་གསུངས་པ་རེད། གསུངས་པའི་དེ་འདྲས་ཀྱི་ཡུལ་ད་གདུལ་བྱ་དེ་ཨ་ནི་ཉན་པའི་འཁོར་ནི་སྤྱན་རས་གཟིགས་དང་བྱམས། འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་བྱམས་པ་དང་ཨ་ནི་བྱང་ཆུབ་སེམས་དཔའ་རྣམ་གྲོལ་སྡེ་ལ་སོགས་པ་ཁོ་རང་ཚོ་ལ་ཡང་འོ་གསུངས་པ་རེད་གསུང་ཡ་དེ་རེད། འོ་ད་དེ་ཡིན་དུས་དེ་ལྟ་བུའི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་བོད་གངས་ཅན་པའི་སྐད་ལ་ཡང་ང་ཚོ་བསྒྱུར་བའི་སྐབས་ལ་ཨ་ནི་འདམ་བུ་ཅན་ཡང་ན་སྦྱིན་པས་མི་ངོམས་པ་ལ་སོགས་པ་དེ་འདྲའི་མང་པོ་བསྒྱུར་ཡོད་པ་དེ་དང་པོ་ངོ་སྤྲོད་ཞུས་པ་དེ་ནང་བཞིན་རེད། ད་རྒྱ་ནག་གི་བཙུན་པ་ཧྥ་ཤན། ཧྥ་ཤན་དེ་སྤྱི་ལོ་404དེ་འདྲའི་ཅིག་ཡང་ཡོད་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པ་རེད། འོ་ཁོང་གིས་མཛད་པའི་ད་ལྟ་འཕགས་ཡུལ་གྱི་ཟིན་བྲིས་ཟེར་ནས་མི་འདུག་ཡང་ན་ཧྥ་ཤན་ལམ་ཡིག་ད་ཧྥ་ཤན་ལམ་ཡིག་འདི་སྤྱི་ལོ་374ནས་462ཀྱི་བར་ལ་ལྗགས་རྩོམ་གནང་འདི་འདྲའི་ཅིག་ཆགས་ཡོད་རེད། འོ་ད་ཁོང་གིས་ད་ལྟ་ལམ་ཡིག་འདིའི་ནང་ལོགས་ལ་ཨ་ནི་དབང་པོའི་བྲག་ཕུག་ནཱ་ལོའི་གྲོང་། རྒྱལ་པོ་སྡོད་ས་གྲོང་ཁྱེར་གསར། རིགས་ལྔ་གཟུགས་ཅན་སྙིང་པོ་ཡི། མཁའ་ཤུལ་ཨ་བོ་ལོ་ཡི་ཚལ་གསུངས་པ་འདི་ནང་ལོགས་ལ་ད་གང་ལྟར་སྐབས་སུ་བབ་པའི་འབྲེལ་བ་ཡོད་པ་འདི་ ནཱ་ལེནྡྲ་གྲོང་ཟེར་དེ་རེད། ང་ཚོ་ནཱ་ལེནྡྲ་ཡི་གྲོང་ཡང་ན་ནཱ་ལེནྡྲའི་གཙུག་ལག་ཁང་ཆགས་སའི་གྲོང་འོ་དེ་རེད། འོ་དེ་གསུངས་པ་ནང་བཞིན་བྱས་ད་གང་ལྟར་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་ད་ལྟ་དབང་པོའི་བྲག་ཕུག་གི་རི་ཕྲན་མང་པོ་ཡོད་དེ་ནི་མ་ད་བསིལ་བ་ཚལ་གྱི་དུར་ཁྲོད་ནས་བྱས་པ་ཅིག་གི་རྒྱལ་པོའི་ཁབ་ཀྱི་ལྗོངས་བར་དུ་ཨ་ནི་རི་ནག་པོ་བརྩེགས་པ་ལ་སོགས་པ་དེའི་རི་རྒྱུད་བྱས། འོ་རི་ཕྲན་དེ་ཚོའི་བར་ལ་ཡང་ཨ་ནི་དཔག་ཚད་9འི་ས་ལ་ཨ་ནི་མར་ཕྱིན་པ་ཡིན་ན་རི་རྩེ་ལ་ཨ་ནི་ཁ་ལྷོ་ཕྱོགས་སུ་བལྟས་པའི་ཨ་ནི་རྡོའི་ཁྱིམ། རྡོའི་ཁྱིམ་དེ་ལ་ཡང་ཨ་ནི་སངས་རྒྱས་བཞུགས་པ་ཡིན་པ་ཡིན་ཙང་ལྷའི་དབང་པོ་བརྒྱ་བྱིན་གྱིས་སངས་རྒྱས་ལ་མཆོད་པ་ཕུལ་བའི་སླད་དུ་ནམ་མཁའ་ནས་ལྷའི་བུ་མོ་ལྔས་ཨ་ནི་པི་ཝང་སྦྲེང་དུ་བཅུག་པ་དང་ལྷའི་དབང་པོ་བརྒྱ་བྱིན་གྱིས་ཨ་ནི་རྡོའི་སྟེང་ལ་ཡང་ཨ་ནི་སོར་མོས་གཏུགས་པ། དེ་ནང་བཞིན་གྱི་སྤྱོད་པ་རྣམ་པ་གཉིས་སོ་སོ་ལས་བྲིས་པ། འོ་ད་དེ་ཚོའི་རི་མོ་ལ་སོགས་པ་རྗེས་ཤུལ་དེ་ཚོ་ད་ལྟའི་མཇལ་ཡ་འདུག་ཨ་ནི་གནས་དེ་ལ་ཡང་ཨ་ནི་དགོན་པ་ཡོད་རེད། དེ་ནས་མར་ད་ལྷོ་ནུབ་ཀྱི་ཕྱོགས་ལ་ཡང་དཔག་ཚད་1་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ནཱ་ལེནྡྲའི་གྲོང་རྡལ་ལ་སླེབས་ཀྱི་རེད། ནཱ་ལེནྡྲའི་གྲོང་རྡལ་འདི་འཕགས་པ་ཤཱ་རིའི་བུའི་ཨ་ནི་འཁྲུངས་ཡུལ་ཡིན། དེ་ནང་བཞིན་གྱི་ཤཱ་རིའི་བུས་ཨ་ནི་གྲོང་རྡལ་འདིར་སླར་ཡང་ལོག་ཡོང་ནས་མྱ་ངན་ལས་འདས་པར་འདུག་ལ་དེར་མཆོད་རྟེན་ཅིག་བཞེངས་པ་ནི་ད་ལྟ་ཡང་ཡོད་དོ་ཅེས་དང་། དེ་འདྲ་ཡིན་དུས་འཕགས་ཤན་གྱིས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ཆགས་ས་དེ་ལ་ཡང་ཤཱ་རིའི་བུ་ད་འཁྲུངས་ས་ཡིན་པ། ཨ་ནི་དེ་ལ་ཡང་ཤཱ་རིའི་བུ་མྱ་ངན་ལས་འདས་པ། མྱ་ངན་ལས་འདས་པའི་དེའི་རྗེས་ལ་ཡང་ཨ་ནི་དེ་ལ་མཆོད་རྟེན་བཞེངས་པ་དེ་འཕགས་ཤན་ཁོ་རང་ནཱ་ལེནྡྲའི་གཙུག་ལག་ཁང་ཕེབས་པའི་སྐབས་ལ་ཨ་ནི་མཇལ་རྒྱུ་འདུག་གསུངས་ཡས་འོ་དེ་རེད། འོ་དེ་ནང་བཞིན་ད་ང་ཚོ་ནཱ་ལེནྡྲའི་གཙུག་ལག་ཁང་དེ་མདོར་བསྡུས་པ་ཡིན་ན་འཕགས་པ་ཤཱ་རིའི་བུའི་འཁྲུངས་ས་དང་མྱ་ངན་ལས་འདས་ས་གཉིས་ཀ་དེའི་ཆེད་དུ་ཨ་ནི་དྲན་རྟེན་གྱི་མཆོད་རྟེན་ཅིག་བཞེངས། དེ་རྨང་གཞིར་བྱས་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་དེ་བཞེངས་པ་ཡིན་ཙང་ད་སྐབས་སུ་བབ་པ་དེ་ང་ཚོ་འཕགས་པ་ཤཱ་རིའི་བུའི་རྣམ་ཐར་མདོར་བསྡུས་ཅིག་ད་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་དགོས་ཡ་རབ་ཅིག་རེད། དེ་འདྲ་ཡིན་དུས་ད་འཕགས་པ་ཤཱ་རིའི་བུའི་རྣམ་ཐར་དེ་ང་ཚོ་ད་ལྟ་ཐང་སན་བླ་མའི་ལམ་ཡིག་ཐང་སན་བླ་མའི་ལམ་ཡིག་དེ་ཕྱི་ལོ་ད་ཅི་གོང་ཞུས་ནང་བཞིན་རེད། ཐང་སན་བླ་མ་རང་ཕྱི་ལོ་613་ལོ་ལ་འཁྲུངས་ནས་664་ལོ་ལ་ཨ་ནི་དགོངས་པ་མྱ་ངན་ལས་འདས་པ་རེད་པ། འོ་ད་ཐང་སན་བླ་མའི་ལམ་ཡིག་གི་ད་ང་ཚོ་ཐང་སན་ལམ་ཡིག་འདི་བོད་དཔེ་མཛོད་ཁང་ནས་2008་ལོ་ལ་ད་ལྟ་པར་སྐྲུན་བྱས་པའི་ཤོག་གྲངས་229འི་ནང་ལོགས་ལ་དེ་འདྲའི་གསལ་བཞག་དེའི་ཤར་ཕྱོགས།